གཏོང་དུས། ད་སོང་། འདུག་སེ་སླེབས་ཐུབ་པ་ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་བཞིན་དུ་ད་གའི་ས་གནས་འདབས་ཆགས་པ་ཨ་ནི་རྒན་གསོ་ཁང་གི་ཁྱེད་རང་ཚོ་ད་རྒན་རྒོན་མང་པོ་ཅིག་དེ་ཁྱེད་རང་ཚོ་སླེབས་བྱས་འདུག་ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་59འི་ལོ་ནས་ང་ཚོ་བཙན་བྱོལ་བ་ཆགས་བྱས། ཨ་ནི་སོ་སོའི་ལུང་པའི་ནང་ལ་རང་དབང་མེད་དེ་ངས་ཨ་ནི་བོད་པས་བོད་མིའི་ཞེན་ཁོག་བྱས་ན་མ་འགྲིག་པ། བོད་པས་རྒྱ་མིའི་ཞེན་ཁོག་བྱེད་དགོས་པ་ཞིག་གི་དེ་འདྲའི་གི་གནས་ཚུལ་ཞིག་གི་འོག་ནས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་དེ་ཡི་དེ་བོད་མི་རིགས་ཟེར་ཡ་དེ་ད་ག་ཟེ་ལས་སླ་པོ་ཅིག་ཁྱོན་ནས་མ་རེད། དེ་རིང་ཁ་སང་ད་རྒྱ་ནག་རང་གི་ཅིག་ཚན་རིག་པ་དེ་འདྲས་ས་འོག་ནས་ཡར་དངོས་རྫས་ཐོན་པ་ལ་བརྟག་དཔྱད་བྱེད་མཁན་དེ་འདྲས་ཀྱིས་ཉམས་ཞིབ་བྱས་ནས་བཤད་ཡོང་དུས་ཙང་ནས་བོད་ནང་གི་ཅིག་ད་མི་རིགས་ད་གང་ལྟར་ཟེར་བ་རེད། ཅིག་སི་ཝི་ལའི་ཟེ་ཤན་དེ་ཕལ་ཆེར་རྒྱ་ནག་ལས་སྔ་ཡོད་པའི་བཟོ་འདྲ་ཅིག་དེ་འདྲས་བཤད་ཀྱི་འདུག་བ། ད་དེ་འདྲའི་ཐོག་ལ་ཡ་གཞི་ནས་ཅིག་ད་ཉམས་ཞིབ་བྱས་དེ་འདྲའི་གི་ད་དེ་འདྲའི་སྐད་ཆ་ཐོན་ཡོང་གི། ད་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཟེར་ཙང་ལོ་རྒྱུས་ཡུན་རིང་ཡོད་བསྡད་མཁན་གྱི་མི་རིགས་ཤིག་ཆགས་བསྡད་ཡོད་རེད། ཨ་ནི་གལ་ཆེ་ཤོས་ང་ཚོ་མི་རིགས་འདི་གི་ཨ་ནི་སོ་སོའི་སྐད་ཡིག་ལོགས་སུ་ཡོད་བསྡད་པ་ཅིག་རྒྱ་གར་སྐད་ཡིག་ལས་མི་གཞུང་བསྒྱུར་ཡག་དེ་ཚོའི་གྲས་རྒྱ་གར་སྐད་ནས་ཚུར་བསྒྱུར་གྱི་ཡོད་རེད། རེད་མ་གཏོགས་རྩ་བ་ང་རང་ཚོའི་བོད་ཡིག་ནང་ལ་ཆ་ཚང་ཡོད་བསྡད་པ་ཅིག་གི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཞིག་ང་རང་ཚོ་བོད་ཡིག་རང་ནང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ནས་ཡིན་ནའང་ང་རང་ཚོ་བོད་ཡིག་འདི་ཤར་རྒྱ་མིའི་ཡི་གེ་དང་མི་འདྲ། རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཡིག་དང་མི་འདྲ། ད་ལྟ་ནང་པའི་གཞུང་ཅིག་པོ་ཏི་300་ལྷག་ཙམ། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་རྒྱ་གར་ནས་ཚུར་བསྒྱུར་ཡིན་དུས་ཙང་ནས་ལེགས་སྦྱར་སྐད་དང་ཉེ་པོ་ཞེ་དྲག་ཅིག་འགྲོ་ཡ་ཡོད་དུས་ཆགས་བསྡད་ཡོད་རེད། གཞི་རྐང་བས་ཁག་ཁག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་ལོ་སྟོང་ཕྲག་རིང་གི་ང་ཚོ་ད་སྲོལ་རྒྱུན་ཟེར་ནའི་མི་འདུག་གང་ལྟར་མི་རིགས་ཀྱི་གོམས་གཤིས་ཟེར་ནའི་མི་འདུག་དེ་འདྲས་ཅིག་གི་འཚོ་བ་འདི་བོད་རིགས་བསམ་བློའི་ནང་ལ་དཔེ་གཏིང་ཟབ་པོ་ཞེ་པོ་ཅིག་བསྡད་བསྡད་པ་ཞིག་འདུག་བ། ས་དེ་འདྲ་ཡིན་དུས་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ། སོ་སོའི་བོད་མི་རིགས་ཅིག་གི་སྐད་ཡིག་རིག་གཞུང་རེད་དེ་ཡིན་དེ། འགལ་རྐྱེན་ག་ཚོད་ཡོད་ནའི་སེམས་ཤུགས་བྱས་བྱས། སོ་སོའི་མི་རིགས་ཀྱི་ཨ་ནི་རིག་གནས་དེ་ཚོའི་གྲས་ལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་ང་ཚོ་དེ་བཙན་བྱོལ་བ་སླེབས་ནས་འཕྲལ་སེལ་གྱི་བཙན་བྱོལ་བའི་ཅིག་ལྟོ་གོས་ཀྱི་འཇིགས་པ་ལས་ཅིག་ཐར་ཡག་རེད་བ་དེ་ཙམ་མ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་བོད་མི་རིགས་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་འདི་ཡིན་ཏེ། ད་ང་ཚོ་བོད་ནང་ལོགས་ལ་ཉམས་ཆག་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དཔེ་ཉམས་ཆག་འགྲོ་ཡག་ཟེར་མཁན་དེ་ལྷོད་ཡངས་བྱས་བྱས་ཉམས་ཆག་འགྲོ་ཡག་ཅིག་ཡོད་རེད། དེ་ཙམ་མ་རེད། དཔེ་ཤེས་བཞིན་དུ་ཇི་སྲིད་བོད་ཀྱི་སྐད་ཡིག་དེ་དང་འབྲེལ་བའི་རིག་གཞུང་གནས་པ་དེ་སྲིད་དུ་ཨ་ནི་རྒྱ་བོད་ཐ་དད་ཡིན་བསྡད་པའི་རྣམ་པ་དེ་ཐོན་ཡོང་ངེས་ཤེས་དེ་འདྲ་གི་ཐོག་ནས་དཔེ་ཆེད་དུ་གཉེར་ནས་བོད་ཡིག་མེད་པ་བཟོ་ཡག་བོད་ཡིག་བསླབ་མ་ཆོག་པ་དེ་འདྲ་གི་ལས་འགུལ་མང་པོ་ཅིག་བྱེད་བསྡད་ཀྱི་འདུག་ཨ། གཞན་ད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ཨེ་ད་བཙན་བྱོལ་ཡོད་དེ་ངས་དེའི་དེ་གི་ཅིག་སོ་སོ་བཙན་བྱོལ་བའི་ཨེ་ནས་འཕྲལ་སེལ་གྱི་ཅིག་གི་དཔལ་འབྱོར་དཀའ་ངལ་སེལ་ཡག་རོ། ཡང་དེང་དུས་ཀྱི་ཤེས་ཡོན་གཞོན་སྐྱེས་ཚོས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་ཙམ་མ་ཡིན་པ། བོད་རང་གི་དེ་སྔ་ནས་ཡོད་བསྡད་པའི་ཨེ་ནི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་ཡིན་ཏེ། ད་ང་ཚོ་བཙན་བྱོལ་བའི་ནང་ལ་ཡ་བོད་ཀྱི་བདག་པོ་རྒྱབ་ཐུབ་ཡག་ཅིག་གི་ད་ང་ཚོ་འདུག་བྱས་བྱས་ཨེ་ནི་དེ་རྒྱ་གར་ཨེ་ནི་ཀར་ནཱ་ཊ་ཀ་མངའ་སྡེའི་བྱང་རྒྱུད། ག་ས་དེ་ཨ་ནི་ད་ག་ལ་ཨ་ནི་ག་ས་ཧུབ་ལི་དང་ང་ཚོ་འདི་ད་མོན་གྷོ་འདྲ། ཨ་ནི་ཀར་ནཱ་ཊ་ཀ་མངའ་སྡེའི་ལྷོ་རྒྱུད་མཱི་སོར་དང་ཉེ་བ་ལ་ཡ་ཨ་ནི་སྦེལ་ཀོབ་ཀོ་པི་དེ་ཡིན་ཏེ་རིམ་པས་རིམ་པས་ང་ཚོ་རྟེན་གཞི་དེ་ཡིན་ཏེ། སློབ་གཉེར་ཁང་དེ་ཡིན་ཏེ་བཙུགས་བྱས་དེ་ཡིན་ཏེ་གལ་ཆེན་པོ་གཅིག་ལ་བརྩིས་བྱས་འདུག་ཚུགས་པ་རེད། དེ་དང་ཆབས་ཅིག་ཨེ་ད་ཧ་ལམ་ལོ་40ཕྱིན་པ་རེད། ངས་ཨེ་ནི་གཅིག་གི་ནང་པའི་ཆོས་ཨེ་ནི་ཟེར་མཁན་འདི་དད་པ་གཅིག་པོའི་ཐོག་ནས་འགྲོ་བསྡད་ཡག་ཅིག་ཆགས་ཡོད་མ་རེད། སྔོན་རྒྱ་གར་གྱི་ཨེ་ནི་ཅིག་ཕྱི་ནང་གི་གྲུབ་མཐའ་སྨྲ་བ་དེ་འདྲའི་མང་པོས་ཅིག་བོད་ཀྱི་བརྡར་ཤ་བཅད་ནས་གང་ཟག་ཨེ་ནི་རྟག་པ་རང་བྱུང་གི་སྐྱེས་བུ་འདོད་ན་སྐྱོན་ག་རེ་ཡོད་པ། བགྲོ་གླེང་བྱེད་ཡག་ད་ག་ནང་བཞིན་གྱི་ཨེ་ནི་ཨ་ནི་དེ་ཅིག་འཁོར་འདས་ཟེར་ནས་མི་འདུག་ག་ད་དེ་འདྲའི་གི་བདེ་སྡུག་མྱོང་མཁན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཟེར་བཤད་པ་ཡིན་ན་འགལ་འདུ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་ད་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་རྒྱ་གར་མཁས་པའི་གཞུང་ལ་ཡ་གཏན་ལ་ཕབ་བྱས་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡིན་འདི་ཡག་པོ་ཅིག་ཤེས་པ་ཡིན་ན། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཅིག་དེ་གི་དེ་ཁྱེད་རང་ཚོའི་སྟོན་པ་བཅོམ་ལྡན་འདས་འོག་གི་མཚན་བྱང་དེ་བདག་ཅག་གི་སྟོན་པ་ཟེར་ང་ཚོའི་སྟོན་པ་ཟེར་སོགས་བྲིས་ཤག་སྨྲ་བ་ང་རུ་བྱས་ན་སྨྲ་བ་ཟླ་མེད་ཀྱི་ཨེ་ནི་སྟོན་པ་ཤཱཀྱ་སེང་གེ་ཟེར་ལབ་པ་ཡིན་ན་ཨེ་འགྲེལ་བཤད་རྒྱག་ཡོད་རེད་ཟེར། ང་ཚོའི་སྟོན་པ་ཟེར་ལབ་ན་ཨེ་ནི་ཧིན་དུ་ཚོས་ང་ཚོའི་སྟོན་པ་ཟེར་ལབ་ཆོག་གི་རེད། ཨེ་ནི་མུ་སྟེགས་པ་ཚོས་ག་ས་ཨེ་ནི་ཁ་ཆེ་ཚོས་ང་ཚོའི་སྟོན་པ་ཟེར་ལབ་ཐུབ་ཀྱི་རེད་རེད་བ། ང་ཚོས་དེ་སྨྲ་བ་ཟླ་མེད་པ་ཟེར་ཅིག་ཅིག་འཛམ་བུ་གླིང་འདི་སྒང་གི་སྟོན་པ་ཚང་མ་ལོ་མི་ལ་ཡ་ཕན་ཐོགས་མཛད་ཡོད་རེད། ཞེ་དྲག་གི་བོད་ཀྱི་མི་མཛད་རྗེས་ཆེན་པོ་རེད་ལ། མི་མང་པོ་ལ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། རེད་དེ་ཡིན་ནའི་མ་དེ་མ་འགྲེལ་བཤད་འདུག་བརྒྱབ་ཡོང་དུས་འགལ་འདུའི་ཕུང་པོ་ཡིན་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་སངས་རྒྱས་པའི་ཆོས་དེ་དེ་འདྲས་ཀྱི་འགལ་འདུ་ཁྱོན་ནས་མེད་བསྡད་པ་ཅིག་གི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། ཨ་ནི་འབྲས་བུ་སྐུ་གཉིས་ཟེར་ནས་ འདུག་བྱས་ནས་ཅིག་པང་ཅིག་བསྒྲིགས་ཡོང་དུས་ཙ་ནས་གཞན་དང་མི་འདྲ་ཅིག་རེད་ཤག་ད་དེ་རིང་ཁ་སང་གཞི་བདེན་པ་གཉིས་ཟེར་ཡ་དེ་ཚན་རིག་པའི་ཐོག་ནས་ཏག་ཏག་ར་འཕྲོད་མཁན་ཅིག་ཡོང་བསྡད་ཀྱི་འདུག་ག་སྣང་ཚོད་ཙམ་མ་ཡིན་པ་ཡིན་ལུགས་ཀྱི་གནས་ཚུལ་རྩད་གཅོད་བྱེད་ཡ་དང་། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡོད་པ་དེ་ཚན་རིག་པས་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔེ་གཞན་དང་མི་འདྲ་བ་ཞིག་རེད་ཤག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ་གསུངས་ཏེ། གདུལ་བྱའི་སྡུག་བསྔལ་སེལ་ཡག་དེ་ཨ་ནི་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱི་ཐོག་ནས་སེམས་ཅན་གྱི་སྡུག་བསྔལ་ཕྱག་གིས་སེལ་ཐུབ་ཡག་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སེམས་མ་དུལ་བའི་གནས་ཚུལ་དེ་ཚོ་གྲས་དེ་གང་ལྟར་ཨ་ནི་ཆུས་འཁྲུ་ཡག་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡང་ད་ག་ནང་བཞིན་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་ང་ཚོ་གདུལ་བྱ་ལ་མར་གསོལ་རས་གནང་བྱས། དེ་འདྲ་གི་ཐོག་ནས་གདུལ་བྱ་གྲོལ་ལམ་ལ་ཡང་འགོད་ཡ་ཡོད་མ་རེད། འོ་ན་ག་འདྲ་རེད་ཟེར་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ཁོ་གང་ལྟར་ཅིག་སེམས་འདུལ་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་མེད། འོ་དེ་གི་དེ་འགྲེལ་བཤད་བསྐྱོན་ནས། འགྲེལ་བཤད་བསྐྱོན་ནས། དེ་སྔ་ང་ཚོ་བོད་ལ་ཡ་ཕལ་ཆེར་དེ་འདྲས་ཀྱི་སངས་རྒྱས་པའི་ཆོས་དེ་དེ་འདྲས་ཀྱི་འགྲེལ་བཤད་ཞིབ་ཚགས་པོ་ཡོད་པ་ཕལ་ཆེར་དོ་སྣང་ཞེ་དྲག་ཡོད་མ་རེད། སྐྱབས་སུ་མཆི་ཟེར་ནས་ཟེར་བསྡད་ཡ་ཅིག་གི་ཅིག་གི་ང་ཚོའི་མང་ཚོགས་ཀྱི་སྤྱིར་བཏང་དད་མོས་འགྲོ་སྟངས་དེ་ཧ་ལམ་ཧ་ལམ་རྨོངས་དད་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། རྒྱུ་མཚན་འགྲེལ་བཤད་རྒྱག་མེད་པ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་དེ་འདྲ་ཅིག་གི་ད་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པའི་སྤུས་དག་པོ་དེ་འདྲ་ཅིག་ཨ་ནི་ཅིག་རྒྱུ་མཚན་ག་འདྲ་ཡིན་པ་དེ་དེ་དོ་སྣང་དང་སློབ་སྦྱོང་མ་བྱས་པ་བྱས། ཨ་ནི་ད་ང་ཚོ་ཕ་མེས་ནས་མར་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ད་དེ་འདྲ་ཅིག་ངང་ནས་ཕྱིན་པ་ཡིན་ན་ཕངས་པོ་རེད་ཤག་བྱས་ཙང་ང་ཚོ་རྒྱ་གར་སླེབས་ནས། ཨ་ནི་ཅིག་ང་ཚོ་ཐོག་མར་བོད་ཀྱི་དགོན་པ་དེ་སྔ་གཞུང་ཆེན་སློབ་གཉེར་མེད་དེ་ངས་དུས་ཚོད་གྲས་ལ་ད་གཞུང་ཆེན་སློབ་གཉེར་བཙུགས་དགོས་རེད་ངས་འབོད་སྐུལ་བྱས་པ་རེད། ད་ཁམས་བྱང་ཕན་བདེ་ལེགས་བཤད་གླིང་དུ་ཨ་ནི་རྒྱུད་གྲྭ་སྨད་སྟོད་དགེ་བཤེས་ཡོད་རེད། ད་བསྐྱེད་རིམ་པ་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་འདུག་སེ་འབོད་སྐུལ་བྱས། དེ་དང་ཆབས་ཅིག་བཙུན་མའི་དགོན་པ་ཚོ་ལ་ད་དཔེ་ཆ་ལྟ་དགོས་རེད་ད་ཟེར་ནས་ངས་འདུག་སེ་འབོད་སྐུལ་བྱས་པ་རེད། ཁྱེད་རང་ཚོ་བཙུན་མ་ཚོས་ཧུར་ཐག་པ་ཐག་བྱས་བྱས་དཔེ་ཆ་ལྟ་ཡག་འདུག་སེ་ད་ཕྱིན་པ་རེད། གཞན་ད་ན་ནིང་གི་ལོ་དེ་ང་ཚོ་བཙུན་མའི་དགེ་བཤེས་མ། བཙུན་མའི་དགེ་བཤེས་ག་ཚོད་རེད། 20་རེད་པས། 20་རེད་པ། ཨོ། བྱས་འདུག་ཨ་ནི་བའི་དགེ་བཤེས་ཀྱི་བའི་ཐུན་སྲིད་ཀྱི་ལག་འཁྱེར་སྤྲད་བྱས་འདུག་བྱས་པ་ཡིན། བྱས་ཙང་ང་ད་བཅོམ་ལྡན་འདས་ཀྱིས་ཨ་ནི་ཕོ་མོ་དབྱེ་འབྱེད་བཏང་གནང་མི་འདུག་ག་དགེ་སློང་ཕ་དང་དགེ་སློང་མ་ཟེར་བྱས་ནས་བཅོམ་ལྡན་འདས་ཀྱིས་ཐག་བཅད་གནང་འདུག་བྱས་ཙང་ཀ་དགེ་སློང་གི་སྡོམ་པ་རབ་བྱུང་མས་སྒྲུབ་ཡག་ཡོད་བསྡད་པ་ཅིག་ད་ང་ཚོ་བོད་ལ་ཡ་དེ་སྡོམ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འགྲོ་སྟངས་དེ་བྱས་པ་ཡིན་ན་མཁན་མོ་ཅིག་དགོས་ཀྱི་ཡོད་རེད། དེ་རྒྱ་གར་ནས་མཁན་མོ་ཕེབས་མ་ཐུབ་པའི་ཉེར་ལེན་གྱིས་བྱས་ཙང་ཨེ་ནི་ག་ཟེར་བ་ད་དགེ་སློང་མ་ཚུགས་མ་ཐུབ་པ་རེད། རེད་དེ་ད་དགེ་སློང་མ་ཚུགས་ཡག་ཟེར་མཁན་དེ་ཡང་མིན་འདུལ་བའི་གཞུང་དང་མཐུན་པ་ཅིག་གི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་དེ་ངས་ཐག་གཅོད་བྱེད་ཐུབ་ཡག་ཡོད་མ་རེད། ད་ཡིན་ནའི་དཔེ་ཆ་ལྟ་ཡག་ཟེར་མཁན་དེ་ངས་ཐག་གཅོད་ཐུབ་ཡག་རེད། བྱས་ཙང་ཀ་ཨ་ནི་བཙུན་མའི་དགོན་པ་ཚོས་ད་མཚན་ཉིད་ལྟ་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་བྱས། ད་ལོ་འདི་ཡི་དེ་ཕྱིན་པའི་རིང་ལ་ཨ་ནི་ཁྱེད་རང་ཚོས་ད་མི་དཔེ་ཆ་ལྟ་ཡག་ཧུར་ཐག་པ་ཐག་བྱས། ཨ་ནི་དཔེ་ཆ་ཁྲིད་མཁན་གྱི་ཞེས་གྲྭ་ས་ནས་ཚུར་ཡོང་པའི་དགེ་བཤེས་ཚོས་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་བྱས། ད་གྲུབ་འབྲས་མིག་མཐོང་རྒྱུ་ཡོད་བསྡད་པ་ཅིག་གི་ཆགས་བྱས་འདུག་ས་རེད། ས་དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་དུང་ཡང་ཨ་ནི་སློབ་གཉེར་ཟེར་ཡ་དེ་ཧ་ལམ་མཐའ་ཡོད་མ་རེད། ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་ཟེར་ནས་གསུངས་པ་ནང་བཞིན་རེད། ཟེར། ས་གསུམ་པ་ཐོབ་མཁན་གྱི་འཕགས་པའི་སྐྱེ་བོ་ཚོས་ད་དུང་སློབ་སྦྱོང་མུ་མཐུད་གནང་གི་ཡོད་རེད། ཚིག་འདིའི་དོན་དག་འདི་འདྲ་ཞིག་གསུང་གི་འདུག་བ། བྱས་ཙང་ང་རང་ཚང་མ་ལོག་གི་སློབ་སྦྱོང་ངེས་པར་དུ་བྱེད་དགོས་རེད། ང་ཆ་བཞག་ན་ད་དགེ་སློང་རེད། ལོ་83སླེབས་ཡོད། ད་ལྟ་ཡིན་ནའི་དུས་ཚོད་ཡོད་ན་དཔེ་ཆ་ཀློག་བསྡད་ཀྱི་ཡོད། ག་ཚོད་ཐུབ་ཐུབ་དཔེ་ཆ་ཀློག་བསྡད་ཀྱི་ཡོད། བྱས་དེ་འདྲ་ཡིན་དུས་སློབ་སྦྱོང་ལ་ཡ་མཐའ་ཡོད་མ་རེད། ཨ་ནི་ང་ཚོས་སློབ་སྦྱོང་བྱེད་ཡ་དེ་ཅིག་སེམས་འདུལ་ཐབས་བྱེད་ཡ་ཅིག་སེམས་འདུལ་ཐབས་བྱེད་ཡ་ཟེར་མཁན་དེ་དད་པ་གཅིག་པོ་གི་ཐོག་ནས་སེམས་འདུལ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་ནས། མ་དུལ་བའི་སེམས་ཞེ་སྡང་ལྟ་བུའི་ཕན་ཐོགས་ག་རེ་འདུག་ག་དུལ་བའི་བློ་ཨེ་ནི་བྱམས་པ་དང་སྙིང་རྗེ་དང་ཟེར་དེ་འདྲ་གི་རང་ལ་ཕན་ཐོགས་ག་རེ་འདུག་ག་ཞིབ་འཇུག་བྱས་ནས། དཔེར་ན་སྤྱོད་འཇུག་གི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། ཨེ་ནི། དབུ་མ་འཇུག་པའི་ནང་ལ་ཡོད་རེད། ཨོ་དེ་ཨེ་ནི་ག་རེ་ཟ། བྱས་ནས་ཨེ་ནི་ཨོ་ད་གང་ལྟར་རྒྱུ་མཚན་བསམ་ད་ཨེ་ནི་ད་སྤྱོད་འཇུག་རྒྱས་ཤོས་རེད་ཤག་དེ་འདྲས་ཞིབ་འཇུག་བྱས་ཅིག་ཞིབ་འཇུག་བྱས་ནས་བློ་གང་དང་གང་རྟོག་པ་གང་དང་གང་གིས་སེམས་ཡང་དཀྲུག་ག་ལེ་ག་ལེ་ལུས་ཡང་དཀྲུག་ཨེ་ནི་སེམས་མ་སྐྱིད་པ་ཆགས་པའི་འབྲས་བུ་ལ་ཡ་ཨེ་ནི་ག་ལེ་ག་ལེ་གཟུགས་པོ་ཡང་མ་བདེ། ཨེ་ནི། ཚེ་ཐུང་འགྲོ་ཡ་དེ་འདྲ་གི་སྐྱོན་ཡོད་པ་དེ་དེ་མ་ཞིབ་ཚགས་པོའི་ཐོག་ལ་གསུངས་ཡོང་གི་ཡོད་རེད། སེམས་དུལ་བའི་ཆ་ནས་ཨེ་ནི་སེམས་དུལ་ན་ཨེ་ནི་སེམས་ལ་ཞི་བདེ་སླེབས་བསྡད་ཡ་ཅིག་སེམས་ལ་ཞི་བདེ་སླེབས་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཡི་དེ་ཆ་སྙོམས་ཡ་ཅིག་ད་དེ་རིང་ཁ་སང་ཚན་རིག་པའི་སྨན་པ་དེ་ཚོ་གྲས་ཀྱིས་ད་ག་བཤད་ཀྱི་འདུག་ག་སེམས་ལ་ཡ་ཁོང་ཁྲོ་ཡང་ཡང་སྐྱེས་པ་ཡིན་ན། ཨེ་ནི་ང་རང་ཚོའི་ཅིག་ཨི་མུན་སིས་ཊམ་ཟེར་ཡ་དེ་ཟད་འགྲོ་གི་ཡོད་རེད། དེ་འདྲ་ཟེར་གྱི་འདུག་བ། བྱས་ཙང་ཀ་ཚེ་ཕྱི་མའི་སྐད་ཆ་གང་ཡང་མ་རེད། ཚེ་འདི་ག་རང་ལ་ཡ་ཅིག་ཉོན་མོངས་ལ་ཡ་ཅིག་ཁོ་གང་ལྟར་ཅིག་ཉོན་མོངས་རང་གར་འདུག་སེ། ད་ཉོན་མོངས་ཁོ་རའི་གང་བྱས་བཟོ་འདྲ་ཅིག་འདུག་ཕྱིན་པ་ཡིན་ན། ལུས་པོའི་འཕྲོད་བསྟེན་ལ་གནོད་ཡ། ཨེ་ནི། སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་གནོད་ཡ། དཔེར་ན་ཁྱེད་རང་ཚོ་བཙུན་མ་ཚོ་ཁྱེད་རང་དེ་འདྲ་ཡོང་གི་འདུག་གས། ཅིག་བཙུན་མའི་ཨེ་ནི། ཉམས་ད་ག་ཚོད་རེད། བཙུན་མ་ཉམས་རྒན་པ་དེ་འདྲས། ཨེ་ནི། རླུང་ལངས་པོ་ཞེ་པོ་ཅིག་བྱས། མི་སུ་ཐུག་ནས་ངུར་ཚད་ཚད། ཨ་ནི་ཚོགས་གཏམ་འདྲ་བཏང་བྱེད་མཁན་བྱུང་ན་ཁྱེད་རང་ཚོ་དགའ་པོ་འདུག་མི་འདུག་བ། རེད་ཡ། དེ་ལས་ལྡོག་སྟེ་བཙུན་མ་གཅིག་གིས་ཨེ་ནི་བྱི་རིལ་གཅིག་ལས་མེད་ནས་ཁོས་ཁྱེད་རང་ཚོ་ལ་རྔན་པ་སྤྲད་བྱས། འཛུམ་ཤིག་ཤིག་ཞེས་བྱས་ན་སེམས་ལ་འདི་དགའ་འདུག་ག་མ་རེད་པ་ཡ། ས་དེ་འདྲ་ཡིན་དུས་མིའི་ལྷན་སྐྱེས་ཁོ་ར་བརྩེ་བའི་བདག་ཉིད་རེད། དེ་འདྲ་ཡིན་དུས་ཇི་ཙམ་གྱི་བརྩེ་བའི་ཚོར་བ་རུ་ཤུགས་ཆེན་པོ་བྱུང་པ་ཡིན་ན། དེ་སོ་སོའི་སེམས་སྐྱིད་པ། སྤྱི་ཚོགས་ཁོ་རའི་ནང་ལ་ཡིན་ནའི་ག་ད་མི་ཚང་མས་དགའ་པོ་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ཞེ་སྡང་བྱེད་རྒྱུ་ཡོད་མ་རེད་བྱས་ནས་གསུངས་པ་རེད་ཟེར་འདི་མེད་པ་བྱས། རྒྱུ་མཚན་བརྟག་དཔྱད་བྱས་ནས་བསམ་བློ་བཏང་ནས་འདུག་ཟེར་ནས་བློ་བཅོས་ཡ་ཡོད་བསྡད་པ་དེ་ནང་པའི་ཆོས་ལ་མ་གཏོགས་གཞན་དག་ཡོད་མ་རེད། ཆོས་ལུགས་གཞན་དག་ཚང་མ་ལོ་མི་ཡག་པོ་ཤག་རེད། ངས་ཆོས་པ་མང་པོ་ངས་ངོ་ཤེས་ཀྱི་ཡོད། ཡོད་དེ་ཡིན་ནའི་ཅིག་རང་རང་གི་ཨེ་ནི་དཀོན་མཆོག་ད་དེའི་བཀའ་རེད་ཟེར་ན་ལབ་པ་མ་གཏོགས་རྒྱུ་མཚན་བསམ་བློ་བཏང་ནས་བློ་སྦྱང་ཡག་དེ་མི་འདུག་ག་བྱས་ཙང་ད་དེ་འདྲའི་དེ་དཔེར་ན་ནང་པའི་ནང་ལ་ཆ་བཞག་ནས་ཅིག་འབར་མ་དང་ཤྲི་ལང་ཀ་དང་ཐའི་ལེན་དེ་ཚོ་གྲས་དེ་པཱ་ལིའི་ཆོས་བརྒྱུད་ འཛིན་པ་གནང་མཁན་རེད། ཞེ་དྲག་ཡག་པོ་ཡོད་རེད། ཅིག་གཞི་གསུམ་གྱི་ཉམས་ལེན་མཚོན་པའི་དེ་ཚོའི་གྲས་ཞེ་དྲག་ཡག་པོ་ཡོད་རེད། ཡོད་རེད་དེ་ཡིན་ནའི། དཔེར་ན་ལམ་བསླབ་པ་གསུམ། ཨ་ནི། དེའི་གཞི་རུ་དེ་ནི། རྟེན་གཞི་མི་རྟག་སོགས་16། དེ་འདྲའི་གི་ར་མ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཨ་ནི་དེ་དང་འབྲེལ་རེད་བྱང་ཕྱོགས་སོ་བདུན་དེ་ཚོ་འདྲ་མ་འགྲེལ་བཤད་བརྒྱབ་ཡོང་དུས་གཙོ་བོ་ལུང་ལ་བརྟེན་པ་མ་གཏོགས་རིགས་པས་ཞེ་དྲག་སྒྲུབ་ཀྱི་མི་འདུག་ག། ད་དེ་འདྲ་ཡིན་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ནམ་རྒྱུན་བལྟས་བསྡད་ཡག་གི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡ་ཨ་ནི་ཚད་མ་གྲུབ་པའི་ལེའུའི་ནང་ལོགས་ལ་བདེན་བཞི་མ་གྲུབ་ཡོང་དུས་ཙང་ནས་རིགས་པ་དང་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ཚུལ་དེ་རིགས་པས་གྲུབ་ཡོང་འདུག་བ། ཞེ་པོ་ཅིག་རེད་བཞག་དེ། བྱས་ཙང་ང་རང་ཚོ་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་གི་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲ་ཅིག་ང་ཚོ་ཡོད་ཀྱི་ཡོད་ཀྱི་ལ་དེ་སློབ་སྦྱོང་མ་བྱས་པ་བྱས་འདུག་ད་རྩ་ཆེན་པོ་རེད་ཟེར་འདུག་བཞག་བཞག་ན་ཕངས་པོ་རེད་བ། བྱས་ཙང་ཨ་ནི། ང་ཚོ་ད་ཅིག་ད་དགེ་འདུན་རབ་བྱུང་སྡེ་ཡིན་ནའི་རེད། ཨ་ནི་ཞིག་བཙུན་མའི་ཨ་ནི་སྡེ་ཡིན་ནའི་རེད། གང་ལྟར་སློབ་སྦྱོང་བྱེད་དགོས་འདུག་འོ་ད་ངས་འདུག་འབོད་སྐུལ་བྱེད་ཡ་རྒྱུ་མཚན་འདི་རེད། འབོད་སྐུལ་བྱས་ནས་ད་ཁྱེད་རང་ཚོ་སློབ་སྦྱོང་ག་ལ་གང་འཚམ་བྱས་པ་དེ་ཡི་དེ་གི་གང་ལྟར་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན་བཤད་རྒྱུ་ཡོད་བསྡད་པ། དེ་རྒྱུད་ཐོག་ལ་བཅར་ནས་མ་ཉམས་མྱོང་བཤད་དགོས་བྱུང་ན་བཤད་རྒྱུ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡི་དེ་གི་ངོས་ནས་ད་གཞུང་ཆེན་བལྟས་ནས་ཅིག་གི་བསྟན་པ་ལ་ཡ་སྒོ་དུ་མ་ནས་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡག་ཅིག་སྔ་མོ་ང་ཚོ་བོད་ལ་ཡ་ཨ་ནི་ཨ་ནེ་ཏོག་ཙམ་མཐོང་ཆུང་བྱེད་ཀྱི་རེད། ཨ་ནེ་ཁོག་པ་བཟང་སྤྱོད་མ་འཆུག་ཨ་ནེ་བཟང་སྤྱོད་ཅིག་སྟོན་ཡག་བྱུང་ན་དཔེ་ཞེ་པོ་ཅིག་ཀྲོག་ཀྲོག་བྱས་སྟོན་གྱི་ཡོད་རེད། ཤེས་སོང་། བྱས་ཙང་ཨ་ནེ་ཁོག་པ་བཟང་སྤྱོད་མ་འཆུག་ད་དེ་རིང་ཁ་སང་ང་ཚོ་ཨ་ནི་ཨ་ནེ་ཁོག་པ་ལ་ཡ་གཞུང་ཆེན་དེ་ཚོ་གྲས་འདི་མར་སློབ་སྦྱོང་བྱས་ནས་ཁོག་ལ་ཆུད་བསྡད་པ་ཅིག་ཡོང་གི་ཡོད་རེད་པ། ཡག་པོ་ཞེ་དྲག་བྱུང་ཤག་དེ་དངོས་གནས་ཅིག་ད་དུས་རབས་21་པ་འདི་ནང་ལ། ད་དུས་རབས་20་པ་རེད། ཐོག་མར་ང་ཚོ་འགོ་བཙུགས་དུས་ག་ད་ང་ཚོ་བཙན་བྱོལ་བ་རེད་དེ། ཡིན་ནའི་ད་གནས་ཚུལ་གསར་པ་འདིའི་འོག་ལ་ང་ཚོ་འདི་ཡི་འདི་ཅིག་དངོས་གནས་སངས་རྒྱས་ཀྱི་བསྟན་པ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས། ཨ་ནི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཅིག་གི་ང་ཚོ་འདུག་སེ་ད་སྲོལ་རབ་བཏོད་པ་རེད། ཨ་ནི་ཁྱེད་རང་ཚོས་ཧུར་ཐག་པ་དང་གནང་བ་རེད། ད་འདི་གཞུག་གུ་འདི་ཐོས་དོན་སྒྲུབ་ལ་གཞོལ་བ་ཟེར་དེ་དགོས་རེད། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། བསྐལ་པའི་རྫོང་ལ་ཚེགས་ཆུང་ཐར་བར་འགྱུར། ཐོས་པའི་རྗེས་སུ་ལག་ལེན་བཀལ་བ་རེད། ལག་ལེན་མ་བཀལ་ན་ཐོས་པ་ཐོས་རྐྱང་ལ་བསྡད་ན་ཧ་ལས་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ནས་ཐོས་བསམ་སྒོམ་གསུམ་ཞེས་གསུང་གི་འདུག་བ། ཐོག་མར་གཞུང་ཐོས། ཨ་ནི་བར་དུ་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དཔྱད་པ་བྱས། ད་སེམས་ལ་བཟོ་བཅོས་ཐེབས་ཡ་དེ་བསམ་བྱུང་གི་ཐོག་ནས་ཡོང་དགོས་རེད་མ་གཏོགས་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ཡོང་ཐུབ་ཀྱི་མ་རེད། ཐོས་བྱུང་གི་ཤེས་རབ་ཀྱིས་དེ་འདྲ་ཡིན་པ་རེད་དེ་འདྲ་ཡིན་པ་རེད་བསམ་པ་ཅིག་གིས་ད་བཤད་ཡ་མ་གཏོགས་འགལ་ཡོད་མ་རེད། ད་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་བ་ད་འདི། ཨ་ནི་ཐོས་པའི་དོན་དེ་ལ་རིགས་པ་བཞི། ཨ་ནི་བྱས་ནས་དཔྱད་པ་བྱས་ནས་རེད། ད་དེ་ཡང་སྔོན་ལ་ད་དེ་རིང་ཁ་སང་ང་ཚོ་དཔྱད་པ་བྱེད་ཡོང་དུས་ཙ་ནས་མཐོང་བ་མངོན་གྱུར་རིགས་དེ་ཚན་རིག་དང་ཡང་གཏུགས་ནས་ང་ཚོ་དཔྱད་པ་བྱེད་ཡ་ཡོད་རེད། ཨོ་དེ་འདྲས་བྱས་ནས་ད་ག་ད་ཅིག་ཨ་ནི་གང་ལྟར་ཅིག་ད་གཞུང་ནས་གསུངས་པ་ནང་བཞིན་གྱི་ང་ཚོ་ཇི་ལྟར་ཐོས་པའི་དོན་དེ་ལ་སྐྱབས་སུ་མཆི་ཟེར་ནས་ལབ་ཤེས་པ་མེད་པ་བྱས་དཔྱད་པ་བྱས་ནས། ཨ་ནི་སེམས་ལ་ཡང་ངེས་པ་རྙེད་པ་བྱུང་ན་སེམས་ལ་འགུལ་སྐྱོད་ཐེབས་ཀྱི་རེད། སེམས་ལ་ངེས་པ་མ་རྙེད་ན་འགུལ་སྐྱོད་ཐེབས་ཡ་ཡོད་མ་རེད། འོ་འདུག་སེ་རེད། བྱས་ཙང་ང་ད་ཁྱེད་རང་ཚོ་དེ་བཙུན་མ་འདི་ཡིན་དེ་ད་ལྟ་བར་དུ་སློབ་སྦྱོང་ཧུར་ཐག་ཧུར་ཐག་གནང་བྱས་རེད། ཨེ་ནི་ཐུགས་རྗེ་ཆེ། ཨེ་ནི་དེ་ནས་དེ་བཙུན་མའི་ཆོས་སྒར་དེ་ཨེ་ནི་རྒྱ་རིགས་དང་ཨེ་ནི་ཕལ་ཆེར་ཀོ་རི་ཡ་དེ་འདྲའི་ཕལ་ཆེར་མེད་འགྲོ། ཨོ་ཁྱེད་རང་ཚོ་དེ་དེ་ང་ཚོ་ཚང་མ་ལོ་ནང་པའི་ཡུལ་གྲུ་གཅིག་གྱུར་རེད། ད་ཁྱད་པར་དེ་གཅིག་རྒྱ་ནག་གི་ཆོས་བརྒྱུད་དངོས་གནས་དྲང་གནས་ཤེས་རབ་སྙིང་པོ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད་དེ། སློབ་སྦྱོང་བྱེད་ཡག་ཞེ་དྲག་ཞིག་དོ་ནན་བྱེད་ཡག་ཅིག་མི་འདུག་ག། ངས་ལོ་གཅིག་ཅིག་རི་པིན་ལ་ཡ་ཨ་ནི་ཕྱིན་པ་ཅིག་ག་དུས་དེ་ཨ་ནི་རི་པིན་གྱི་མཁན་པོ་ཅིག་ངས་ངོ་ཤེས་པ་རེད། ཡག་པོ་ཞེ་པོ་ཅིག་མཁན་པོ། ང་གཉིས་ཨ་ནི་སྐད་ཆ་ལ་ག་ཚོད་བཀའ་མོལ་ཞིག་གནང་བྱས་ཨ་ནི་ཁོང་གིས་དེ་གསུང་གི། ང་ཚོ་ཉི་ཧོང་གི་ཆོས་པ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་དེ་དོན་དག་ཤེས་ཀྱི་ཡོད་མ་རེད། ཁོ་རང་རང་གིས་གསུངས་རེད་ད། བྱས་ཙང་ངས་དེ་བ་ཤེས་རབ་སྙིང་པོ་འགྲེལ་བཤད་ཏོག་ཏོག་རྒྱབ་ཡག་དེ་ཕན་ཐོགས་པོ་ཞེ་པོ་ཅིག་འདུག། ཁོང་གིས་དེ་འདྲ་གསུངས་པ་རེད། བྱས་ཙང་ང་ཚོ་དེ་ཨེ་ནི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཨེ་ནི་མགོ་མགོ་ད་ག་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། ཨེ་དེ་ནས་མར་ག་ལེ་ག་ལེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་མར་ཐོན་ཡོང་དུས་ཟེར་ནས་དེ་ག་རེ་ཡིན་ན་བསམ་པའི་བཟོ་ཞིག་མ་གཏོགས་དེ་གི་མི་འདུག་ག། ཁོ་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན། ཨེ་ད་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་འབད་པ་ཐམས་ཅད་ཀྱིས་ནི་ག་གཏི་མུག་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་བ་དང་། གཏི་མུག་བདེན་འཛིན་ག་བཅོམ་ཐུབ་པ་ཞིག་མ་བྱུང་ན། དེ་དང་འབྲེལ་ནས་ཡོང་བསྡད་མཁན་གྱི་ཆགས་སྡང་དེ་ཡིན་ཏེ། ཨ་ནི་རིམ་པས་རིམ་པས་ཀྱི་དཔེ་ཤུགས་ཆུང་རུ་དང་། དེ་ནས་རིམ་པས་རིམ་པས་ཀྱི་ཨ་ནི་ས་བོན་དང་བཅས་པ་སྤོང་ཡ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ཀ་བ་དེ་ཚོའི་གྲས་དེ་ང་ཚོའི་གཞུང་ནང་ལ་ཡ་ཧ་ལས་པའི་གསལ་པོ་རེད་ད། ད་གཞུང་ནས་བཤད་བཤད་པ་དེ་ཁྱེད་རང་ཚོ་ལག་ལེན་བཀལ་སོ་སོ་ཚོད་ལྟ་བྱས་འདུག་ཟེར་ད། ཨོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ལྟ་བར་དུ་སློབ་སྦྱོང་བྱས་ཧུར་ཐག་བྱས་པ་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་འདི་ང་ཚོ་ཨེ་ནི་དགའ་བོ་དགའ་མོ་ཁྱེད་རང་ཚོ་ད་མང་པོ་ཞིག་དེར་དེར་སླེབས་ཡོད་རེད། ཨེ་ད་ད་ལྟ་ཨེ་ནི། སྐྱེས་པའི་ཐ་མ་འཆི་བ་ཟེར་དེ་ཆོས་ཉིད་རེད། རེད་དང་། ཨ་ནི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་ནས། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཁོ་རང་བཞིན་གྱིས་ད་ཡོང་བསྡད་ཡ་ཅིག་རེད། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་བསྡད་མཁན་གཅིག་གྱུར་ལ་སེམས་ཀྱི་ཞི་བདེ་གནས་ཐུབ་ཡ་ཅིག་ད་འདི་ནང་ཆོས་ཀྱི་སློབ་སྦྱོང་ཏོག་ཙམ་ད་ཡོད་པ་ཡིན་ན། ཨ་ནི་ལུས་རྒས་ནས་རྒས་ཤིང་འཁོགས་པ་ཆགས་པ་ཡིན་ནའི་སེམས་ལ་ད་དུང་ཞིག་བསམ་བློ་གཏོང་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་རྒས་ཤིང་འཁོགས་པ་ཚོས་ཅིག་ད་རྒས་བྱུང་མ་སོང་ད་དཔེ་ཤི་རན་སོང་ཟེར་ནས་སེམས་སྦུ་སུབ་ཐོག་ཅིག་ཡིད་ཞུམ་བྱས་མི་སྡོད་པར་ཅིག་ག་ཚོད་ཐུབ་ཐུབ་ཀྱིས། དཔེར་ན་སངས་རྒྱས་ཆོས་ཚོགས་མ་འདྲ་བའི་སྟེང་ནས་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཟེར་དེ་ག་འདྲ་ཞིག་ལ་ཟེར་བ་རེད། སངས་རྒྱས་ག་འདྲ་ཞིག་ལ་ཟེར་བ་རེད། ཆོས་ཟེར་ན་ག་འདྲ་ཞིག་ལ་ཟེར་བ་རེད། དགེ་འདུན་ག་འདྲ་ཞིག་ལ་ཟེར་བ་རེད། ཨོ་དེ་གི་ཅིག་གི་དེ་ལ་ཡང་སྐྱབས་སུ་མཆི་ན་སྐྱབས་སྟངས་ག་འདྲ་བྱེད་དགོས་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱས་བསམ་བློ་བཏང་ནས། ཨ་ནི་སེམས་ལ་ཡ་བཟོ་ལྟ་ཆགས་ཀ་བྱུང་ན་ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། དགའ་བོ་དགའ་མོ་ད་དཔེ་གཞིས་ཀ་ལྷ་མོ་ལ་ཡ་ཅིག་དཔེ་མ་ཎི་ཆུ་རྒྱུག་རྒྱུག་བགྲངས་བསྡད་པ་ཡིན་ནའི་ཞེ་དྲག་བསམ་བློ་བཏང་མེད་ན་ཨ་ནི་དེ་འདྲའི་དེ་འདྲ་ཅིག་རེད། གཟུངས་སྔགས་བཏོན་པའི་ཕན་ཡོན་ཙམ་ཞིག་མ་གཏོགས་ཞེ་དྲག་གི་ཕན་ཐོགས་ཟེར་འདི་ཁག་པོ་རེད། གཟུངས་སྔགས་བཏོན་པ་དང་ཆབས་ཅིག་ཨ་ནི་གང་ལྟར་དོན་དག་འདི་ཡིན་དེ། ཞར་དང་ཞོར་ལ་སློབ་སྦྱོང་བྱས་ཏེ་ཅིག་ཚོད་ཐིག་གུ་རུ་བྱུང་བ་ཡིན་ན་ཨེ་ནི་གཟུངས་སྔགས་བཏོན་པ་དང་ཆབས་ཅིག་བསམ་བློ་གཏོང་ཡག་ཅིག་བྱུང་བ་ཡིན་ན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ཨོ་དེ་ཁྱེད་རང་ཚོ་དགའ་བོ་དགའ་མོ་ཚོ་དེ་བསམ་བློ་གཏོང་ཨ། ཨེ་ནི་གཉིས་ནས་ང་རང་ཚོ་ད་སྤྱིར་རྒྱ་གར་གྱི་ཆོས་བརྒྱུད་ཨ་ནི་ལྷག་པར་དུ་ཡ་དེ་ཕལ་ཆེར་གྲངས་ཅན་པའི་ཆོས་བརྒྱུད་དང་། ཨེ་ནི་གཅེར་བུ་པའི་ཆོས་བརྒྱུད་དང་། ད་གྲངས་ཅན་ལྷ་མེད་པ། ཨེ་ནི་གཅེར་བུ་པའི་ཆོས་བརྒྱུད། ཨེ་ནི་སངས་རྒྱས་པའི་ཆོས་བརྒྱུད་དེ་ཡིན་ཏེ། སྐྱེ་བ་ཐོག་མ་མེད་ཟེར་རེད། འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ ཨ་ནི་ང་རང་ཚོ་སྐྱེ་བ་ལ་ཐོག་མ་མེད། ཨ་ནི་གང་ཟག་གི་བདག་ཟེར་ནས་བཤད་ཀྱི་ཡོད་རེད་དེ། གང་ལྟར་བདག་ལ་ཐོག་མ་མེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས། ཚེ་རབས་ནས་ཚེ་རབས་ཟེར་བསྡད་ཡ་ཅིག་རྒྱ་གར་གྱི་ཆོས་བརྒྱུད་ནང་འདུག་ག། བྱས་ཙང་ད་སོ་སོ་མི་ཚེ་ཡར་རྒས་ནས་ད་མི་ཚེ་མཇུག་རྫོགས་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད་དེ། ཚེ་རབས་ནས་ཚེ་རབས་ཟེར་ནས་བསམ་བློ་བཏང་ཡོང་དུས། ག་དུས་ནས་རེ་བ་རྒྱག་ཡ་ཅིག་འདུག་ག། ཟེར་མི་ཚེ་ད་ག་གཅིག་པོ་རེད། ཨེ་མི་ཚེ་འདི་རྫོགས་རེད། ད་ཚར་སོང་བསམ་པ་ཞིག་མ་གཏོགས་ད་ག་གེ་བྱེད་ཡ་མི་འདུག་བསམ་པ་ཞིག་དྲན་གྱི་རེད་བ། ཟེར་བ་དེ་འདྲ་ཡིན་དུས་ཁྱེད་རང་ཚོ་རྒན་རྒོན་སྤོ་ལགས་རྨོ་ལགས་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ནང་ཆོས་ཀྱི་གཞུང་འདི་ཚོ་གྲས་ཅིག་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཨེ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས།